རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་26་དང་། ཕྱི་ལོ་2024་ལོའི་ཟླ་བ་བདུན་པའི་ཚེས་2་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཐའེ་ཝན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་སྐོར་དང་། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་11་པ་དབུ་འཛུགས་གནང་བའི་སྐོར། དྲ་ལམ་བརྒྱུད་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པ་དང་བོད་མིའི་སློབ་གྲྭ་ཁག་གི་ཐ་སྙད་ཚོགས་ཆུང་དབར་ལ་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། སྦེལ་ཇམ་ས་གནས་ཀྱི་བོད་རིགས་གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཚོགས་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡོད། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་30་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ། རྒྱལ་ས་ཐའེ་པེར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་བཞེས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག། དེ་ཡང་རྒྱལ་ས་ཐའེ་པེ་གི་ཆན་ཀྲེན་གཞོན་སྐྱེས་ཚོགས་ཁང་དུ་སྐུ་ཡི་གོ་སྟོན་སྲུང་བརྩི་ཞུས་པའི་མཛད་སྒོར། དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་དང་། ཐའེ་ཝན་གྲོས་ཚོགས་འཐུས་མི་ཟུར་པ་ལྕམ་སྐུ་ཡུག་མི་ནུ་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས། དོན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། ཐའེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས། བོད་དོན་རྒྱབ་སྐྱོར་བ་ད་ག་ནང་བཞིན་ས་གནས་བོད་མི་500་ཙམ་ལྷན་འཛོམས་གནང་འདུག། མཛད་སྒོའི་ཐོག་ལ་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོར་གྱུར་བའི་ཐའེ་ཝན་སྐུ་ཚབ་དོན་ཁང་ནས་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ལས་དོན་ཞུ་ཕྱོགས་ཐད་ལ་ངོ་སྤྲོད་གནང་འདུག། ཐའེ་ཝན་གྲོས་ཚོགས་འཐུས་མི་ཟུར་པ་ལྕམ་སྐུ་ཡུག་མི་ནུ་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་སྤྱི་ལ་ཕན་པའི་རླབས་ཆེན་གྱི་དགོངས་པ་ཇི་ཡོད་སྐོར་ལ་གསུང་བཤད་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་མྱུར་ཕོ་བྲང་པོ་ཏཱ་ལར་ཞབས་སོར་འཁོད་ཐུབ་པའི་སྨོན་འདུན་ཞུས་འདུག། གཞན་ཡང་མཛད་སྒོའི་ཐོག་ལ་སྐུ་ཚབ་དོན་གཅོད་ཀྱིས་གཙོས་པའི་དོན་ཁང་གི་ལྟ་གྲུབ་དགེ་རྒན་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ལགས་དང་། ལྟ་གྲུབ་དགེ་རྒན་ཟུར་པ་དགེ་བཤེས་འཇམ་དཔལ་ཆོས་འཛིན་ལགས། ཐའེ་ཝན་གྲོས་ཚོགས་འཐུས་མི་ཟུར་པ་བཅས་ནས་སྐུ་ཚབ་དོན་ཁང་གིས་པར་སྐྲུན་ཞུས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེབ་ཕྲེང་22་པ་དབུ་འབྱེད་གནང་འདུག། 供养，请大家以热烈的掌声表示感谢。 ཡང་ཚོགས་ཁང་དེ་རང་དུ་ཉེ་དུས་སྤྱི་ཟླ་དྲུག་པའི་ཚེས་23་ཉིན་ཐའེ་ཝན་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་བཞེས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་དང་། དོན་ཁང་གི་ལྟ་གྲུབ་དགེ་རྒན་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་མཆོག། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་གཙོས་པའི་ཐའེ་ཝན་དད་ལྡན་མང་ཚོགས་300་ལྷག་འདུ་འཛོམས་གནང་ཡོད་པ་རེད་འདུག། འཁྲུངས་སྐར་སྲུང་བརྩི་ཡི་མཛད་སྒོའི་ཐོག་ལ་བོད་རྒྱ་སྐད་ཡིག་གཉིས་ཀྱི་ཐོག་ནས་སྨན་བླའི་གཟུངས་སྔགས་དང་སྨོན་ལམ་གསུང་འདོན་སོགས་གནང་འདུག། ཕྱོགས་མཚུངས་ཕྱི་ཚེས་29་ཉིན་ཐའེ་ཝན་དགའ་ལྡན་ཤར་རྩེ་ཆོས་ཚོགས་ནས་ཐའེ་ཝན་གྱི་རྒྱལ་ས་རྙིང་པ་ཀོང་ཞོན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་རོལ་དབྱངས་ཀྱི་འདུ་འཛོམས་ཤིག་གོ་སྒྲིག་གནང་འདུག་ཅིང་། སྐབས་དེར་དད་ལྡན་མི་མང་1000་ལྷག་ལྷན་འཛོམས་གནང་ཡོད་པ་རེད་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་། དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་11་པ་དེ་དབུ་འཛུགས་གནང་འདུག། ཟླ་དྲུག་ཟབ་སྦྱོང་དེ་ཡི་དབུ་འབྱེད་མཛད་སྒོར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་རྗེ་བཙུན་ངག་དབང་སངས་རྒྱས་མཆོག་དང་། བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། ཧུན་སུར་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས། ཆོས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་ཟླ་བ་ལགས་དང་བསྟན་འཛིན་ནོར་བུ་ལགས། གངས་ཅན་རིག་གནས་སློབ་གྲྭའི་སློབ་སྤྱི་སྔགས་རམས་པ་ནོར་རྒྱས་ལགས་དང་དགེ་ཆེ་སོགས་འཛུལ་ཞུགས་གནང་འདུག། ཟབ་སྦྱོང་འདི་བཞིན་སྤྱི་ཟླ་བདུན་པའི་ཚེས་1་ནས་སྤྱི་ཟླ་12་པའི་ཚེས་31་བར་ལ་འཚོགས་ཀྱི་ཡོད་པ་དང་། ཟབ་སྦྱོང་འདིའི་ཐོག་ལ་སློབ་མ་28་མཉམ་ཞུགས་གནང་འདུག། སློབ་མ་ཁོང་རྣམས་ལ་བོད་ཀྱི་སྐད་ཡིག་སུམ་ཅུ་པ་དང་རྟགས་འཇུག། དག་ཡིག་གསུམ་དང་སྙན་ངག། ནང་དོན་རིག་པའི་ཁོངས་ནས་བློ་རིག་དང་རྟགས་རིགས་སོགས་ཀྱི་རིགས་ལམ་སློབ་ཁྲིད། ནང་པའི་གཞུང་ཆེན་སྙིང་བསྡུས་སོགས་ངོ་སྤྲོད་གནང་རྒྱུ་རེད་འདུག། གཞིས་རྩེ་མཐོ་སློབ་ནས་སློབ་མཐར་སོན་པའི་བོད་རིགས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཅེས་པའི་ཟླ་དྲུག་ཟབ་ཁྲིད་འདི་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ནས་ཕྱི་ལོ་2014་ལོ་ནས་བཟུང་ལོ་ལྟར་གོ་སྒྲིག་ཞུ་མུས་ཡིན་པ་རེད། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་བོད་སློབ་ཁག་གི་ཐ་སྙད་ཚོགས་ཆུང་གི་སྣེ་ཁྲིད་དགེ་རྒན་རྣམས་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་ངོས་ནས་བརྡ་ཆད་གཏན་འབེབས་གནང་ཕྱོགས་ཀྱི་ངོ་སྤྲོད་དང་། ད་བར་གཏན་འབེབས་ཟིན་པའི་བརྡ་ཆད་རྣམས་ཁྱབ་སྤེལ་ཡོང་སླད་ལས་དོན་སྤེལ་ཕྱོགས་སྐོར་ལ་གསལ་བཤད་ཞུ་རྒྱུར་དམིགས་ཏེ་དྲ་ལམ་བརྒྱུད་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། ཚོགས་འདུའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་འགན་འཛིན་ལས་ཚབ་བསྟན་འཛིན་རབ་རྒྱས་ལགས་ཀྱིས་ཤེས་རིག་བརྡ་ཆད་ཚན་པས་ཐ་སྙད་གཏན་འབེབས་གནང་ཕྱོགས་ཀྱི་བརྒྱུད་རིམ་དང་། བརྡ་ཆད་ཁྱབ་སྤེལ་ཡོང་སླད་ལས་དོན་ཇི་སྤེལ་གསལ་བཤད་གནང་འདུག། གཞན་ཡང་སློབ་གྲྭ་ཁག་གི་ཐ་སྙད་ཚོགས་ཆུང་གི་སྣེ་ཁྲིད་དགེ་རྒན་ཁག་ཅིག་ནས་རང་རང་གི་སློབ་གྲྭའི་ནང་ལ་ཤེས་རིག་བརྡ་ཆད་ཚན་པ་ནས་གཏན་འབེབས་གནང་བའི་བརྡ་ཆད་ཁྱབ་སྤེལ་ཇི་ཞུས་དང་། ཤེས་རིག་བརྡ་ཆད་ཚན་པ་ནས་ཐ་སྙད་གཏན་འབེབས་ཞུ་ཕྱོགས་ཀྱི་དགེ་སྐྱོན། གཏན་འབེབས་ཟིན་པའི་བརྡ་ཆད་རྣམས་མང་ཚོགས་དང་སློབ་ཕྲུག་རྣམས་ལ་དམིགས་པའི་བརྡ་ཆད་ཁྱབ་སྤེལ་དགོས་གལ་སོགས་ཀྱི་དགོངས་ཚུལ་དང་བསམ་ཚུལ་བརྗེ་ལེན་སོགས་གནང་འདུག། ད་དུང་ཚོགས་འདུ་འདིའི་ཐོག་ལ་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་སྦེལ་ཀོབ་བོད་ཁྱིམ་སློབ་གྲྭ། སེ་ལ་ཀུའི་བོད་ཁྱིམ། མ་སུ་རི་བོད་ཁྱིམ། མ་སུ་རི་སམ་བྷོ་ཊ་གཏན་སློབ། སྦེལ་ཀོབ་སམ་བྷོ་ཊ་གཏན་སློབ། མོན་གྷོ་སམ་བྷོ་ཊ་གཏན་སློབ། ཅན་དར་གི་རི་སམ་བྷོ་ཊ་ཉིན་སློབ། དོ་ལན་ཇི་སམ་བྷོ་ཊ་ཉིན་སློབ། རྡོར་གླིང་སམ་བྷོ་ཊ་གཏན་སློབ་བཅས་བོད་སློབ་ཁག་10་ཡི་ཐ་སྙད་ཚོགས་ཆུང་གི་སྣེ་ཁྲིད་རྒན་ལགས་རྣམ་པ་མཉམ་ཞུགས་གནང་འདུག། ཉེ་ལམ་ཕྱི་ཚེས་29་ཉིན་སྦེལ་ཇམ་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་གོ་སྒྲིག་འོག་ལ་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝརབ་ཏུ་བོད་རིགས་གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་དང་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་མཉམ་ཞུགས་དང་ལས་འགུལ་སྤེལ་ཕྱོགས་སྐོར་གྱི་དུས་ཐུང་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། ཟབ་སྦྱོང་ཐོག་ལ་སྦེལ་ཇམ་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་ཟབ་སྦྱོང་གི་དགོས་པ་དམིགས་ཡུལ་སྐོར་ལ་ངོ་སྤྲོད་གནང་འདུག་ཅིང་། ཐེངས་འདིའི་ཟབ་སྦྱོང་འདི་བཞིན་ཇི་ལྟར་མགྲོན་འབོད་གནང་བ་ལྟར་སྦེལ་ཇམ་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་འབྲེལ་ཡོད་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཟབ་ཁྲིད་གནང་འདུག། སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་སྦེལ་ཇམ་སྐུ་ཚབ་དོན་ཁང་གི་ལས་དོན་གནང་ཕྱོགས། བོད་རྒྱའི་དཀའ་རྙོག་སེལ་བའི་གཉིས་སྨན་དབུ་མའི་ལམ་གྱི་བྱུང་རིམ་དང་གལ་གནད་ངོ་བོ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ཟབ་སྦྱོང་འདིའི་ཐོག་ལ་སྦེལ་ཇམ་ས་གནས་ཀྱི་བོད་རིགས་གཞོན་སྐྱེས་28་མཉམ་ཞུགས་གནང་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་རྡ་ས་ཉེ་འཁྲིས་སུ་ཆགས་པའི་ཌི་པོ་ལོ་གསོལ་མགྲོན་ཁང་དུ་སང་ཉིན་ཕྱི་ཚེས་3་རེས་གཟའ་ལྷག་པའི་ཉིན་ནས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དབུ་འཛུགས་གནང་གི་ཡོད་པ་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདི་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བོད་ཀྱི་མ་འོངས་མདུན་ལམ་ཆེད་དུ་བོད་དོན་འཐབ་རྩོད་ཀྱི་འབོད་སྒྲ་དང་ལས་འགུལ། ད་ག་ནང་བཞིན་བོད་དོན་ཞུ་གཏུག་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་རྒྱུར་དམིགས་ཏེ་གོ་སྒྲིག་གནང་གི་ཡོད་པ་དང་། ཚོགས་འདུ་འདི་བཞིན་སང་ཉིན་ཕྱི་ཚེས་3་ནས་5་བར་ཉིན་གྲངས་གསུམ་གྱི་རིང་ལ་འཚོགས་ཀྱི་ཡོད་པ་རེད། ད་ལོ་འདིའི་ནང་ལ་ས་གནས་ཕལ་ཆེར་ས་གནས་13་ནས་ཨ་ནི་ཚོགས་བཅར་བ་90་ལྷག་ཙམ་93་ལོ་ཅིག་ཆགས་པ་དང་། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཡང་ལྷན་ཁང་ཁག་གི་ཨ་ནི་སྐུ་ཚབ་བྱས་བྱས་11་12་བྱས་བྱས་ཁྱོན་བསྡོམས་105་ཙམ་དེ་འདྲ་ཅིག་ཚོགས་བཅར་བ་ཆགས་བསྡད་ཡོད་རེད། དེ་ནང་ལ་ཨ་ནི་ད་ལན་དེ་ལ་གཏམ་བཤད་པ་ཨ་ནི་ང་ཚོ་རྒྱ་གར་ནས་བྱས། ཨ་ནི་ཨ་རི་ནས་བྱས། ད་འདུག་ཁྱོན་བསྡོམས་10་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཏམ་བཤད་གནང་མཁན་གཅིག་པོ་མིན་པ་ད་ལན་གྱི་ཨ་ནི་ཚོགས་ཆེན་འདི་ནང་ལ་ཡང་ཅིག་མཛད་རིམ་འདྲ་བོ་ཅིག་གཞི་བཞག་ན་རེད་བ། ཨ་ནི་བཀའ་མོལ་གནང་མཁན་གསུང་བཤད་གནང་མཁན་བྱས། ཡང་ཉིན་རྒྱབ་དེ་ལ་ཡང་ཟབ་སྦྱོང་སྦྱོང་བརྡར་རང་གནང་ཡག་གི་རེད་བ། ཊེ་ནིང་དེ་འདྲས་ཀྱི་འདུག་བང་བསྒྲིགས་བསྡད་ཡོད་རེད། ད་རིང་རེས་གཟའ་མིག་དམར་ཉིན་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ཚོགས་བཅར་བ་རྣམས་ཕྱི་དྲིལ་ལས་ཁུངས་སུ་འབྱོར་ཐོ་བཀོད་དེ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དང་བོད་ཀྱི་འགྲེམས་སྟོན་ཁང་དུ་ལྟ་སྐོར་དུ་ཕེབས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་voteasia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།